བལ་ཡུལ། ཐག་རིང་པོ་ནས་ཡོང་ནས་བཙུམ་ནས་ཡོང་བ་ཡིན། ཞག་པ་མང་པོ་དེ་ནས་བཙུམ་ནས་ཡོང་བ་ཡིན། དེ་འདུག་བལ་ཡུལ་ས་མཚམས་རེད། དེ་ནས་དཔེ་མཇལ་སྨོན་ལམ་ཡག་པོ་བརྒྱབ་ནས་ཡོང་ནས་ད་ནི་འདི་ལ་མཇལ་ཁ་ཡག་པོ་རག་སོང་། ཐུགས་རྗེ་ཆེ་ཞུས་པ་ཡིན། དེ་ནས་མཇལ་ཁ་ཡག་པོ་རག་སོང་། ཐུགས་རྗེ་ཆེ། དེ་ནས་ང་ཚོ་ད་བླ་མ་དཀོན་མཆོག་བཀའ་དྲིན་གྱིས་དེ་ནས་དེ་ཚོ་རྒྱུག་ཐུབ་སོང་ང་། དེ་བྱས་ནས་དེ་ནས་ཁོང་ཚོ་ཡི་བཀའ་དྲིན་ལ་དེ་ནས་ང་ཚོ་དེ་དཔེ་ད་ལོ་མཇལ་ཁ་རག་སོང་། དེ་ནས་ང་གོམ་པ་བརྒྱབ་ནས་ཞག་པ་ལྔ་དྲུག་ཡོང་ཡིན། ཨ་ནི་དེ་ནས་བལ་ཡུལ་ལ་སླེབས་ནས་དེ་ནས་ཅི་མོ་ཊ་ལ་ཡོང་། དེ་ནས་མོ་ཊ་ནས་ཡང་དེ་ནས་དེའི་སྦེང་ལོར་ཟེར་ས་ནས་དེ་ནས་གནམ་གྲུ་ལ་ཞག་པ་གཅིག་ཡོང་། དེ་གནམ་གྲུ་ནས་དེ་ནས་ཅི་ཡང་གནམ་གྲུ་ནས་ཕབ་ནས་ཡང་ནས་སི་ལ་དེའི་མོ་ཊ་ལ་ཡོང་། དེ་ནས་ཡང་མོ་ཊ་ནས་དེ་ནས་སེ་ར་ལ་སླེབས་སོང་། དེ་ནས་སེ་ར་ནས་ལ་ནས་དེ་ནས་ང་ཚོ་མཇལ་ཁ་ཡག་པོ་རག་སོང་། སྐུ་མདུན་གྱི་མཇལ་ཁ་ཡག་པོ་རག་སོང་། ཕྱག་མོ་གནང་སོང་། ཐུགས་རྗེ་ཆེ་ཞུས་པ་ཡིན་ན།